ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་23དང་། ཕྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་4རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་སྦེང་ལོར་དུ་སྐོང་ཚོགས་གནང་བའི་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་གཉིས་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། ཤེས་རིག་ལས་ཁུངས་ནས་སྔོན་འགྲོའི་དགེ་རྒན་རྣམས་ལ་རྒྱུན་གཏན་ལས་རིགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པའི་སྐོར། ཆོས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་བའི་སྐོར། ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པ་ནས་གཟབ་ཆ་འགྲེམས་འབུལ་ཞབས་ཞུ་མཁོ་སྤྲོད་བྱེད་ཕྱོགས་ཀྱི་ལས་རིགས་སྦྱོང་བརྡར་གྱི་གསལ་བསྒྲགས་སྤེལ་བའི་སྐོར། བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་རྒྱང་སྐྱོད་སྨན་དུག་ཞབས་ཞུའི་མཐུན་རྐྱེན་འགོ་འཛུགས་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་སྦེལ་ཀོབ་དང་ཧུན་སུར་བོད་མིའི་ཞིང་པ་རྣམས་ལ་སོ་ནམ་འདེབས་ལས་དང་འབྲེལ་བའི་སྦྱོང་བརྡར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཀམ་པུ་ཊར་སྡེ་ཚན་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། ཁ་སང་ཕྱི་ཚེས་3དང་ད་རིང་ཕྱི་ཚེས་4བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ། བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཁ་སང་ཚོགས་འདུའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡིན་དུས་ད་ང་ཚོའི་གི་རེ་བ་འདྲ་བོ་དེ་ད་རིང་དེ་ལ་ད་ཁ་སང་ངས་ཟླ་བ་ཁ་ཤས་ཅིག་སྔོན་ལ་ཁོང་ཚོ་ཅིག་མངགས་བྱས། ད་ང་ཚོ་First IT Professional ཚོགས་ཚར་བ་རེད། དེའི་ནང་ལ་ཉམས་མྱོང་ཡོད་མཁན་དང་དེ་འདྲའི་མང་པོ་ཅིག་ཕེབས་ཡོད་རེད། ད་ད་རིང་ཚོགས་འདུ་དེ་ང་ཚོ་ལྷོ་ཕྱོགས་དེ་བ་ཅིག་ཚོགས་ན། ཨ་ནི་ད་རིང་དེ་ལ་ཡ་ད་ཅིག་Computer Technology སྒང་སློབ་སྦྱོང་བྱེད་མཁན་གྱི་Information Technology ཡིན་ནའི་རེད། Computer སྒང་ལས་ཀ་བྱེད་མཁན་གྱི་གཞོན་སྐྱེས་Final Year འགྲོ་བསྡད་མཁན། ཨ་ནི་ད་ལོ་ནས་ལོ་མཇུག་མ་ཡང་ལས་ཀ་འཚོལ་དགོས་མཁན་དེ་འདྲས་ཡིན་པ་ཡིན་ནའི་འདྲ་འདུག་ཡང་མིན་ན་ན་ནིང་ཐོན་ཚར་བ་དེ་འདྲས་ད་ལྟ་ལས་ཀ་འཚོལ་བསྡད་ཀྱི་ཡོད་པ་དེ་འདྲས་ཡིན་པ་ཡིན་ནའི་འདྲ་འདུག་དེ་གས་དེ་ཚང་མ་ཅིག་རུག་རུག་བྱེད་ཐུབ་ན། འདུག་སེ་རུག་རུག་བྱས་བྱས། ཨ་ནི་དེའི་ནང་ལོགས་ནས་ད་ང་ཚོ་མ་འོངས་པར་མཉམ་དུ་ལས་ཀ་བྱེད་ཡག་གི་གོ་སྐབས་འདྲ་བོ་ག་རེ་ག་རེ་ཡོད་མེད། ཨ་ནི་ད་ལྟ་དེ་ཚོགས་འདུ་ཚོགས་པ་གཅིག་པོ་མ་ཡིན་པ་བྱས་བྱས། ཡང་ཁྱེད་རང་ཚོ་ད་ལྟ་དེ་ཀམ་པུ་ཊར་སྡེ་ཚན་རེད། དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚོ་ཁོ་ཚོ་མཉམ་དུ་སྐད་བཤད་བྱས། ཨ་ནི་བོད་མིའི་སྒྲིག་འཛུགས་མཉམ་དུ་ལས་ཀ་བྱེད་ཐུབ་ཡག་གི་གནས་སྟངས་འདྲ་བོ་ག་རེ་རེ་ཡོང་ས་རེད། དེ་ཚོ་ཚང་མ་ཅིག་གོ་རྟོགས་ཅིག་སྤེལ། ཉམས་མྱོང་ཅིག་བསགས་ཐུབ་པ་འདྲ་བོ་བྱས་ན། ཨ་ནི་མ་འོངས་པ་རང་བཞིན་གྱིས་ང་ཚོ་སེམས་ཐག་ཉེ་རུ་འགྲོ་གི་རེད་པ། འདུག་སེ་རེད། ད་ད་རིང་ངས་འགྲེལ་བཤད་རྒྱག་ཡ་དེ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཡ་གི་རྡ་རམ་ས་ལ་ལ་ཞིང་ཁ་རྨོ་བ་ནང་བཞིན་བྱས་བྱས་དཔེ་མང་པོ་ཞེ་པོ་ཅིག་རྨོས་ཤག་ད། རེད་བ། ང་ཚོ་database ཡག་པོ་ཞེ་པོ་བཟོ་དགོས་པ་རེད། database དཔེ་སྐྱོ་པོ་རེད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། རེད་བ། ད་database དེ་ཚོ་གྲངས་ཐོ་དེ་ཚོ་ང་ཚོ་ཚད་དང་བཀའ་ཤག་སྐབས་16པའི་གི་ད་ཆབ་སྲིད་དང་དེ་ནས་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་ངས་དེ་ཚོ་འགྲེལ་བཤད་ཞུ་མ་དགོས་པ་བྱས། ང་གཞུག་མ་ཅིག་ཡོང་དུས་ཚང་མ་ང་ཚོ་གཞུང་འབྲེལ་སྐབས་ལ་སྐད་བཤད་ཆོག་གི་རེད། དེ་ཚོ་མང་པོ་ཡོད་རེད། དེ་ཡིན་ནའི་འཛིན་སྐྱོང་རང་སྒང་ལ་ཡ་དུས་རྒྱུན་དུ་ནས་ཁྱེད་རང་ཚོ་མཐོང་ཡ་ཞེ་དྲག་མེད་སྐྱོ་ཆེ། ང་ཚོ་ཡ་གི་རྫུན་ལས་ཀ་བྱས་བསྡད་ཀྱི་ཡོད་རེད། མཐོང་ཡ་ཞེ་དྲག་ཡོད་མ་རེད། ཡིན་ནའི་མ་འོངས་པ་འདི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་ཆེ། བཀའ་ཤག་སྐབས་16པའི་འདི་གིས་ཁས་ལེན་ག་རེ་བྱེད་ཀྱི་ཡོད་ཟེར་ན། ང་ཚོ་ལོ་5དེ་རིང་ག་ལ་ཡ་database ཚད་ལྡན་ཅིག་བཟོ་གི་ཡིན། འདི་ནང་བཞིན་གྱི་སྒྲོམ་གཞི་structure དེ་ང་ཚོ་འགྱུར་བ་མང་པོ་ཞིག་བཏང་གི་ཡོད་རེད། འདི་structure འགྱུར་བ་བཏང་དགོས་ཡ་དེ་ག་རེ་ཟེར་ན། དངུལ་གང་གི་ཆེད་དུ་ཡོང་གི་ཡོད་པ་འདི་བེད་སྤྱོད་ཚད་ལྡན་ཅིག་ལ། ག་ཚོད་མིའི་དངུལ་རེད་ཟེར་ན་ང་ཚོ་འཕྲོ་བརླག་བཏང་འགྲིག་མ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཚོགས་འདུ་ཞིག་ཚོགས་པ་ཡིན་ནའི་ཚད་དང་ལྡན་པ་ཅིག་ཚོགས་དགོས་ཡ། རེད་བ། སོ་སོའི་གི་ནུས་པ་གང་ཡོད་པ་འདི་ནང་སྟོན་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒྲོམ་གཞིའི་སྒང་ལ་ང་ཚོ་ནང་སྲིད་དང་འཕྲོད་བསྟེན་བཟོ་འདྲ་བྱས་ན་སྒྲོམ་གཞི་འགྱུར་བ་བཏང་བྱས་ཁོང་ཚོ་ཕན་ཐོགས་ཆེན་པོ་བྱུང་ཟེར་གྱི་འདུག་དེ་ནང་བཞིན་བྱས་ནས་ད་ང་ཚོ་system དེ་རེད་བ། database ཨ་ནི་structure ཨ་ནི་system། system ནང་ལོགས་ལ་ད་processes དང་དེ་ཚོ་ཚང་མ་སླེབས་ཡོང་གི་རེད་བ། འོ་འདི་གས་དེ་ཚད་དང་ལྡན་པ་ཅིག་བཟོ་གི་ཡིན། མ་འོངས་པ་ང་ཚོས་policy ག་འདྲས་ཅིག་བཟོས་པ་ཡིན་ནའི། སྲིད་ཇུས་ག་འདྲས་ཅིག་གཏན་འཁེལ་བ་ཡིན་ནའི། འོ་འདི་གས་དེ་གྲངས་ཐོ་ལ་བལྟས་ནས་ཨ་ནི་གཞི་བཞག་ནས་སྲིད་ཇུས་བཟོས་པ་ཡིན་ན། ཚན་རིག་དང་མཐུན་པ་100ཐམ་པ་ཡོང་གི་རེད་ཟེར་ང་ཚོ་ཞུ་ཐུབ་ཀྱི་མ་རེད་དེ། ཡིན་པ་ཡིན་ནའི་རྒྱུ་མཚན་དང་ལྡན་པའི་གི་སྲིད་ཇུས་ཅིག་ང་ཚོ་བཟོ་ཐུབ་ཀྱི་རེད། གཞན་ཡང་ཚོགས་འདུའི་ཐོག་ལ་ཨ་རིའི་USAID རོགས་ཚོགས་ཀྱི་སྐུ་ཚབ་ལྕམ་སྐུ་རཱ་དྷ་རཱ་ནི་ཐ་ཀུ་རའི་ལགས་དང་། སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས། དཔལ་འབྱོར་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་གྲུབ་ལགས། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བསྟན་འཛིན་པ་སངས་ལགས། དཔལ་འབྱོར་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམ་པ་དང་། བརྡ་འཕྲིན་འཕྲུལ་ལས་ཐོག་ལ་སློབ་གཉེར་གནང་བཞིན་པ་དང་ཕྱག་ལས་གནང་བཞིན་པའི་བོད་རིགས་གཞོན་སྐྱེས་88ཙམ་མཉམ་ཞུགས་གནང་འདུག། ཚོགས་འདུ་འདི་བཞིན་རང་རེའི་སྤྱི་ཚོགས་ནང་ལ་བརྡ་འཕྲིན་འཕྲུལ་ལས་ཆེད་ལས་པ་རྣམས་སྡིངས་ཆ་གཅིག་གི་ཐོག་ལ་བསྡུ་སྐོང་གིས་ཕན་ཚུན་འབྲེལ་ལམ་དང་ཉམས་མྱོང་བརྗེ་ལེན། ནུས་རྩལ་གོང་འཕེལ་གཏོང་རྒྱུ་རེད་འདུག་ལ། ལྷག་པར་དུ་ནུས་པ་མཉམ་སྤུངས་ཐོག་ནས་བོད་མིའི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཐབས་ཇི་ཡོད་ཐད་ལ་གོ་བསྡུར་དང་། རང་རང་སོ་སོའི་ནུས་རྩལ་དང་མཉམ་པའི་ལས་ཀའི་གོ་སྐབས་འབུལ་རྒྱུར་དམིགས་པ་ཞིག་རེད་འདུག། བརྡ་འཕྲིན་འཕྲུལ་ལས་ཚོགས་འདུ་ཐེངས་མ་གཉིས་པ་དེའི་གཙོ་བོ་དམིགས་ཡུལ་དེ་ད་ང་ཚོ་ད་ལྟ་བརྡ་འཕྲིན་འཕྲུལ་ལས་སློབ་པ་ཐོན་ཟིན་པ་དེ་ཚོ་ལ་ཨ་ནི་ལས་ཀའི་སྡིངས་ཆ་སྤྲད་ཡས་དང་། ཨ་ནི་ཁོང་ཚོ་ལ་ནུས་སྟོབས་གོང་འཕེལ་སྤྲད་ཡས་དང་། ཨ་ནི་ཕར་ཚུར་ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་ལམ་བཟང་པོ་བཟོ་ཡས་དང་། ཡང་ཁོ་རང་ཚོ་ནང་ལོགས་ལ་ཡང་འབྲེལ་ལམ་ཡག་པོ་བཟོ་ཡས་དང་། དེ་འདྲས་ཀྱི་དམིགས་ཡུལ་གཙོ་བོ་འདྲ་ཅིག་ཆགས་བསྡད་ཡོད། ད་ལྟ་ཉི་མ་གཉིས་པ་འདི་ལ་ང་ཚོ་གི་ད་འདི་ནང་ལོགས་ལ་སྤྱིར་བཏང་ང་ཚོ་ཤུགས་ཆེ་འདྲ་ཅིག་ད་འདི་ཆགས་བསྡད་ཡོད། པེ་རེག་ཊི་ཀལ་རང་ཁོ་རང་ཚོ་ལ་hands on practical དེ་འདྲས་ཀྱི་ད་སྦྱོང་བརྡར་སྤྲད་ཡས་དང་། ཨ་ནི་སོ་སོའི་སོ་སོའི་ལེབ་ཊོབ་ནང་ནས་ཨ་ནི་དེ་སྦྱོང་བརྡར་འདི་ནང་མཉམ་ཞུགས་བྱས་བྱས། ཨ་ནི་འདི་ནས་ང་ཚོ་གི་ད་དཔལ་འབྱོར་ཀམ་པུ་ཊར་སྡེ་ཚན་ནང་ལོགས་ལ་ཁོ་རང་ཚོ་ཕྱག་ལས་གནང་འདོད་དང་དེ་འདྲས་ཡོད་པ་ཡིན་ན། ཁོ་རང་ཚོ་ང་ཚོ་རྩ་ལ་ཁ་ཐུག་སླེབས་ནས་ཨ་ནི་ཁོ་རང་རྣམ་པ་གི་འདི་རེ་ཛུ་མེ་དང་དེ་ཚོ་ང་ཚོ་སབ་མིཊ་བྱས། ཨ་ནི་ཁོ་རང་ཚོ་གི་ལས་ཀ་ག་འདྲས་ག་འདྲས་ཡོད་མེད་དང་དེ་ཚོ་ང་ཚོ་གི་ཁ་སང་ཉི་མ་དང་པོ་དེ་ག་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཌི་ཇི་ཊའི་ཛེ་ཤན་གྱི་ལས་གཞི་ག་རེ་ག་རེ་འགྲོ་གི་ཡོད་མེད་ཚང་མ་ཁོང་ཚོ་ལ་ངོ་སྤྲོད་བྱས་ཡོད་རེད། ཨ་ནི་མ་འོངས་པ་ད་ལྟ་འདིའི་ནང་ལོགས་ལ་ཡང་བརྡ་འཕྲིན་འཕྲུལ་ལས་ཀྱི་ལས་ཀ་དེ་ཚོ་ཡང་མ་འོངས་པར་ལས་ཀ་ག་རེ་ག་རེ་ཡོད་མེད་དེ་ཚོ་ཁོང་ཚོ་ལ་དེ་བཞིན་ངོ་སྤྲོད་ཅིག་བྱས་ཡོད་རེད། ངའི་མིང་ལ་བདེ་སྐྱིད་གཡང་འཛོམས་ལབ་ཡོད། ཨ་ནི་ང་གཞིས་ཆགས་སྦེ་ལ་ཀུ་པེ་ནས་ཡིན། ཨ་ནི་ད་ལོ་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ལ་ཨ་ནི་IT conference, second IT conference དེ་ལ་ཨ་ནི་འཛུལ་ཞུགས་བྱས་ཡིན་ར། ཨ་ནི་འདི་ཉམས་མྱོང་ཅིག་བཤད་ན་ཨ་ནི་IT conference འདི་ཨ་ནི་ང་ལ་ད་ག་ལབ་རེད། ནེཊ་ཝར་ཀིང་འདྲ་ཡིན་ནའི་རེད། ཨ་ནི་job opportunities མང་པོ་ཅིག་ཨ་ཝེར་ནེས་ཆགས་སོང་ར། ཨ་ནི་དམིགས་བསལ་གྱི་བོད་པ་ཅིག་རི་ལེ་ཊེཌ་ལ་ཨ་ནི་དེ་འདྲའི་གོ་སྐབས་ཡོད་པ་དེ་འདྲ་ངས་སྔོན་མ་ནས་ཧ་གོ་མ་སོང་ར། ཨ་ནི་དམིགས་བསལ་གྱི་internship opportunity དེ་འདྲའི་སྤྲད་འདུག TCRC གི། དེ་ཚོ་ཧ་གོ་ཡ་young star, Tibetan young star ནང་ལོགས་ལ་ཧ་གོ་ཡ་དེ་ཡོད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ངེད་ཀྱིས་ད་འདི་ཚགས་ཚུད་པོ་འགྲོ་རེད་བསམ་གི་འདུག་ར། ཡིན་ན་ཡང་ད་ག་རེ་དེ་ཞིག་དེ་འདུག་ལབ་ན། ཨ་ནི་TCRC ད་ལོ་ཨ་ནི་ག་རེ་second batch དེ་ལ་2 days work, 2 days འདྲ་ཅིག་རེད་འདུག་ར། ཀོན་ཕ་རེན་སི་དེ་ཨ་ནི་ཏིས་ཅིག་ཨེགས་ཊེན་ཌི་བྱས་ན་ཉི་མ་ལྔ་འདྲ་བཟོས་ན་ཨ་ནི་ཚང་མ་ལ་ཏིས་ཅིག་ག་ལབ་རེད། ནེཊ་ཝར་ཀིང་བིལ་ཌི་བྱས་ནི་རེད། ཕར་ཚུར་get to know each other འདྲ་དང་ཨ་ནི་ཕར་ཚུར་ཤེར་བྱས་འཇོག་ར། འོ་འདི་ཏིས་ཡག་པོ་ཡོད་རེད་བསམ་གི་འདུག་ར། ང་མིང་བསོད་ནམས་ཕུན་ཚོགས་ཡིན། Last year IT conference ལ་ང་འཛུལ་ཞུགས་བྱས་གོ་སྐབས་རག་སོང་ར། ཨ་ནི་ད་ལོ་འགོ་ནས་ཡང་IT conference གཉིས་པ་དེ་ལ་སླེབས་དགའ་པོ་བྱུང་སོང་། ང་ལས་ཀ་བྱེད་ས་དེ་སྨོན་ལམ་IT ཡིན། ཨ་ནི་སྨོན་ལམ་IT ནང་ལ་ལས་གཞི་སྨོན་ལམ་AI ལབ་ཡ་དེ་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ང་ཚོ་དེ་ལ་སླེབས་ནས་ང་དང་ལས་རོགས་གང་ཁ་ཤས་དེ་ལ་སླེབས་ཡོད་ར། མི་བཞི་དེ་ལ་སླེབས་ཡོད། ང་ཚོ་དེ་ལ་ཨ་ནི་སློབ་ཕྲུག་གསར་པ་དེ་ཐུག་ནས་དགའ་པོ་བྱུང་སོང་། སློབ་ཕྲུག་གསར་པ་དེ་ཚོ་གིས་ད་འདོད་པ་དེ་སྟོན། སོ་སོ་སོ་ཨ་ནི་ག་བ་ལ་དོ་སྣང་ཡོད་མེད་དེ་ཚོ་ཧ་གོ་དུས་སོང་ནི་ང་ཚོ་སོ་སོ་ང་རང་ཚོ་ལས་གཞི་ཆེད་དུ་ཨ་ནི་མི་བཞི་ཅིག་འཚོལ་འདོད་ར། ཨ་ནི་འོ་དེ་ཆེད་དུ་ཨ་ནི་མི་རིམ་པ་རིམ་པ་དེ་ཚོ་སྐད་ཆ་བཤད་གོ་སྐབས་བྱུང་སོང་། ཨ་ནི་TCRC གི་དེ་ཨ་ནི་མཐུན་རྐྱེན་ཡག་པོ་ཞེ་པོ་བསྐྲུན་ཤག་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ཉི་མ་གཉིས་དེ་ཚགས་ཚུད་པོ་ཞེ་པོ་བྱུང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་དུས་སྤྱི་ཟླ་12པའི་ཚེས་21ནས་30བར་རྡ་སྟེང་བོད་ཁྱིམ་སློབ་གྲྭར་སྔོན་འགྲོའི་དགེ་རྒན་རྣམས་ལ་རྒྱུན་གཏན་ལས་རིགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་འཕེལ་ལགས། ཟབ་སྦྱོང་གི་སློབ་སྟོན་པ་རྣམ་པ། ཚོགས་བཅར་བ་སྔོན་འགྲོའི་དགེ་རྒན་རྣམ་པ་བཅས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཟབ་སྦྱོང་འདི་ཡི་གལ་གནད་སྐོར་དང་འབྲེལ། སློབ་ཕྲུག་གི་མ་འོངས་ཕུགས་འདུན་ཆེད་སྔོན་འགྲོའི་དགེ་རྒན་རྣམ་པ་གལ་འགངས་ཆེན་པོ་ཡིན་པ་གསལ་སྟོན་དང་སྦྲགས། སློབ་མ་རྣམས་ཆུང་དུས་ནས་གཞི་རྩ་བརྟན་པོ་བཙུགས་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོར་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ལྷན་ཞུགས་ཀྱིས་ཐེངས་འདིའི་ཟབ་སྦྱོང་གི་སློབ་སྟོན་པ་ལྷ་མོ་སྤེན་པ་ལགས་ནས་ཟབ་ཁྲིད་གནང་བར་ཐུགས་རྗེ་ལེགས་འབུལ་དང་། ཚོགས་བཅར་བ་རྣམས་ནས་ཟབ་སྦྱོང་ཐོག་ལ་བློ་སྐྱེད་ཇི་བྱུང་སློབ་གྲྭ་སོ་སོའི་ནང་ལ་ཕྱག་བསྟར་གནང་དགོས་པའི་རེ་སྐུལ་ཞུས་འདུག། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཉེ་དུས་སྤྱི་ཟླ་12པའི་ཚེས་30ནས་སྤྱི་ཟླ་དང་པོའི་ཚེས་2བར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་གནང་འདུག། དེ་ཡང་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་ཆོས་རིག་ལས་ཁུངས་ཀྱི་ངོ་སྤྲོད་དང་འབྲེལ། བཙན་བྱོལ་ནང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཆོས་རིག་ལས་ཁུངས་ནས་སྤེལ་བཞིན་པའི་ལས་གཞི་ཁག་གི་ངོ་སྤྲོད་གནང་འདུག་ལ། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་སྐོར་ལ་འགྲེལ་བརྗོད་གནང་འདུག་པ་མ་ཟད། ལས་གཞི་འདི་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཡང་ཞུས་འདུག། ཆོས་རིག་ལས་ཁུངས་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཡི་གོ་རྟོགས་སྤེལ་བ་བརྒྱུད། བཙན་བྱོལ་ནང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་ཀྱི་འབད་བརྩོན་གནང་བཞིན་ཡོད་པ་དང་། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ཐོག་ལ་ལས་དོན་གཉེར་བཞིན་པ་རྣམས་ལ་རྒྱབ་སྐྱོར་ཕན་གྲོགས་གནང་གི་ཡོད་པ་རེད་འདུག་གཞི་རྩའི་ཆོས་རིག་ལས་ཁུངས་ཀྱི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་འདི་བཞིན་དེ་སྔ་ཕྱི་ལོ་2017་ལོ་ནས་དབུ་འཛུགས་ཞུས་པ་ཞིག་ཡིན་པ་དང་། འདས་པའི་ལོ་6་གི་རིང་ལ་ལས་གཞི་འདིའི་འོག་ནས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་མཁན་ཚོགས་སྒེར་ཁག་140་ལྷག་ལ་མཐུན་འགྱུར་རམ་འདེགས་ཞུ་ཐུབ་པ་བྱུང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པ་ནས་རང་རེའི་སྤྱི་ཚོགས་ཀྱི་ན་གཞོན་ཚོ་ལ་ལས་ཀའི་གོ་སྐབས་བསྐྲུན་ཆེད་དུ། ལས་རིགས་སྦྱོང་བརྡར་བརྒྱུད་ནས་རང་ཁ་རང་གསོ་ཐུབ་རྒྱུར་ནུས་ཤུགས་དང་བློ་སྟོབས་སྤེལ་བཞིན་ཡོད་པར། ཐེངས་འདིར་ཟླ་གྲངས་ལྔའི་རིང་Food and Beverage Service་ཞེས་པའི་བཟའ་བཅའ་འགྲེམས་འབུལ་ཞབས་ཞུ་མཁོ་སྤྲོད་བྱེད་ཕྱོགས་ཀྱི་དུས་ཐུང་ལས་རིགས་སྦྱོང་བརྡར་གྱི་གསལ་བསྒྲགས་ཤིག་སྤེལ་གནང་འདུག་འདིའི་སྐོར་ལ་ན་གཞོན་རོགས་སྐྱོར་ཚན་པའི་འགན་འཛིན་མིག་དམར་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ། གསལ་བསྒྲགས་འདིའི་ནང་དོན་གཙོ་བོ་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་ན་གཞོན་ལས་མེད་ཚོའི་ཆེད་དུ་ལ། ཨ་ནི་Food and Beverage་གི་ཨ་ནི་ལས་རིགས་སྦྱོང་བརྡར་གྱི་གསལ་བསྒྲགས་ཅིག་སྤེལ་གནང་ཡོད་རེད། ཨ་ནི་ལས་རིགས་སྦྱོང་བརྡར་འདིའི་དུས་ཡུན་འདི་ཟླ་བ་5་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཟླ་བ་5་ནང་ནས་ཟླ་བ་2་འདི་སོ་སོ་བསྡད་ས་ནང་ནས་དྲ་ཐོག་གི་ཐོག་ནས་མཉམ་ཞུགས་བྱས་ན་འགྲིག་གི་ཡོད་པ་དང་། ཟླ་བ་3་འདི་སོ་སོ་བསྡད་སའི་འཁྲིས་ཀྱི་ཨ་ནི་ཟ་ཁང་གང་ཡང་རུང་བ་ཞིག་ནང་དོན་ལ་ཕྱིན་པའི་ཐོག་ནས་ཨ་ནི་སྦྱོང་བརྡར་བྱེད་ཐུབ་ཀྱི་ཡོད་ཟེར་ཞུ་ཡ་ཡིན། ཟླ་བ་3་སྦྱོང་བརྡར་བྱེད་པའི་རིང་དེ་ལ་ཡང་ཨ་ནི་གླ་ཆ་མི་ཉུང་བ་ཞིག་དེ་གནང་གི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་ང་ཚོ་འདི་ལས་གཞི་འདི་ཐོག་མ་འདྲ་བོ་ཞིག་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། དུས་ཚོད་ཐུང་ཐུང་ཐོག་ནས་ཟླ་བ་5་ཡི་ལས་གཞི། སྤྱིར་བཏང་ལས་གཞི་འདི་ང་ཚོ་ད་ལྟ་རྒྱ་གར་ནས་ཨ་ནི་ཟ་ཁང་ཁག་ནང་དང་འབྲེལ་བ་བྱེད་ཀྱི་ཀམ་པ་ནི་སྐད་གྲགས་ཚ་བོ་Job Plus་དང་ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཟུང་འབྲེལ་ཐོག་ནས་ལས་གཞི་ཞིག་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ལས་གཞི་འདིའི་ནང་འཛུལ་བ་ལ་ཨ་ནི་དགོས་མཁོའི་ཆ་རྐྱེན་འདི་ཨ་ནི་ཐོག་མ་འདི་ཨ་ནི་བོད་མི་དང་བླངས་དཔྱ་དངུལ་ལག་དེབ་གཙང་འབུལ་ཞུ་བ་ཅིག་དགོས་པ་དང་། ཨ་ནི་ཉུང་མཐར་ལ་འཛིན་རིམ་12་ཐོན་པ་ཅིག་དགོས་ཀྱི་ཡོད། ཨ་ནི་རང་ལོ་28་ལས་མ་བརྒལ་བ་ཅིག་དགོས་ཀྱི་ཡོད་ཅེས་ཞུ་ཡ་དང་། གཞི་རྩའི་ང་ཚོ་གསལ་བསྒྲགས་དེ་ང་ཚོ་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་འགོ་འཛིན་གྱི་བརྒྱུད་ནས་ང་ཚོ་གསལ་བསྒྲགས་དེ་སྤེལ་ཟིན་པ་རེད། ཨ་ནི་སོ་སོའི་ངོས་ནས་གལ་སྲིད་དོ་སྣང་དང་དབྱིངས་ཡོད་པ་ཡིན་ན་ཨ་ནི་འབྲེལ་ཡོད་ས་གནས་འགོ་འཛིན་བརྒྱུད་འབྲེལ་བ་གནང་ཡ་གནང་རོགས་གནང་ཞུ་ཡ་དང་། ཨ་ནི་མ་ཟད་ང་ཚོའི་གི་བོད་མིའི་སྒྲིག་འཛུགས་དྲ་རྒྱ་རེད། ལྷག་པར་དུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ལ་ཡང་གསལ་བསྒྲགས་ད་ག་རང་སྤེལ་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་འདི་ལས་གཞི་འདི་དུས་ཚོད་ཐུང་ཐུང་ཞིག་ནང་ནས་ལས་ཀ་རག་ཡ་གི་ལས་གཞི་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོའི་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ལས་མེད་ཚོའི་ངོས་ནས་ཏན་ཏན་འདིའི་ཐོག་ལ་མཉམ་ཞུགས་དང་སོ་སོའི་གི་འཚོ་བའི་ཐོག་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་པའི་ཡིད་ཆེས་ཡོད། གལ་སྲིད་ད་རིང་གི་ལས་གཞི་འདི་ཚགས་ཚུད་པོ་དང་ཡག་པོ་ཞིག་བྱུང་བ་ཡིན་ན་མ་འོངས་པ་ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཨ་ནི་ན་གཞོན་ལས་མེད་ཚོའི་ལས་ཀ་རག་ཡ་གི་ཐོག་ལ་ཨ་ནི་དེ་དང་དེ་འདྲ་བའི་གི་ལས་གཞི་གང་མང་མང་ཞིག་སྤེལ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཉེ་དུས་ཕྱི་ཟླ་12་པའི་ཚེས་29་ཉིན་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་Telemedicine Service་རྒྱང་སྐྱོད་སྨན་གཏུག་ཞབས་ཞུའི་མཐུན་རྐྱེན་འགོ་འཛུགས་གནང་ཡོད་པ་རེད། དེ་ཡང་བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་རྒྱང་སྐྱོད་སྨན་གཏུག་ཞབས་ཞུའི་མཐུན་རྐྱེན་དངོས་སུ་དབུ་འབྱེད་གནང་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་བར་མེའོ་ཆོས་འཕེལ་གླིང་དང་བན་དྷ་ར་ནོར་རྒྱས་གླིང་། ར་ཝང་ལ་ཀུན་ཕན་གླིང་བཅས་སུ་རྒྱང་སྐྱོད་སྨན་གཏུག་ཞབས་ཞུའི་མཐུན་རྐྱེན་འགོ་འཛུགས་ཟིན་ཡོད་པ་དང་། རིང་མིན་སུ་ན་དང་བཀྲ་ཤིས་གླིང་དུ་དེ་མཚུངས་ཀྱི་མཐུན་རྐྱེན་འགོ་འཛུགས་ཞུ་འཆར་ཡོད་པ་རེད་འདུག་ལས་གཞི་འདི་བཞིན་སྨན་ཁང་དང་ས་ཐག་རིང་བ་དང་སྨན་ཁང་གི་མཐུན་རྐྱེན་དེ་ཙམ་མེད་མཁན་གྱི་ས་གནས་བོད་མི་མང་ཚོགས་ནས་ཁ་པར་དང་ཀམ་པུ་ཊར་སོགས་ཀྱི་བརྒྱུད་ནས་སྨན་པ་བསྟེན་གཏུགས་ཀྱིས་ཛ་དྲག་མིན་པའི་ནད་གཞིའི་སྨན་བཅོས་གནང་ཐུབ་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དང་མེ་སོར་ནཱ་ག་ཧ་ལི་རྫོང་གི་སོ་ནམ་སྦྱོང་བརྡར་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཁ་ཉིན་ཕྱི་ཚེས་2་རེས་གཟའ་མིག་དམར་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་བོད་མི་ཞིང་པ་45་ཙམ་ལ་སོ་ནམ་འདེབས་ལས་དང་འབྲེལ་བའི་སྦྱོང་བརྡར་ཞིག་ཕུལ་གནང་འདུག་སྐབས་དེར་ཞིང་པ་རྣམས་ལ་འཚོ་བཅུད་དང་འབུ་གཉན་སྟངས་འཛིན་གནང་སྟངས་སོགས་ཀྱི་སྐོར་ལ་སློབ་སྟོན་ཞུས་འདུག་པ་མ་ཟད། ཤིང་འབྲས་ལ་ལྟ་རྟོག་དང་ཞིང་ས་སྟངས་འཛིན་བྱེད་ཕྱོགས་སོགས་ཀྱི་སྐོར་ལ་རྒྱུས་སྟོན་སོགས་ཞུས་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།